ལྷུང་ལྷུང་གངས་ཆུ་དྭངས་མ། ཇོ་རིའི་ཆབ་རྒྱུན་རེད་ཤག་སྙན་པོ་དྲི་ཟའི་དབྱངས་དེ། ཇོ་རི་ལྷ་མོས་ལེན་བྱུང་། བག་ཕེབས་ཡིད་ལ་དང་བ། སེམས་ཀྱི་བདེ་ས་བདེ་ས་རེད་ཤག་སྣ་ཚོགས་དེ་ཨ་མོ་ཇི་གོ་ཇལ་དེ། ཅིང་ཅིང་། ད་ངས་ཁ་སང་ཚོང་ཁང་ནང་ནས་ག་རེ་ག་རེ་ཉོས་མེད་ཨ་ནི་ཁྱེད་རང་ཚོ་ལ་སྟོན་ད། དེ་རིང་བརྙན་ཐུང་བཏང་ཡིན་མིན་ན་དེ་ཡིན་མིན་ན་ང་རྒྱུན་རིང་པོ་ཞིག་བསམ་བློ་བཏང་རྗེས་ཨ་ནི་ང་རང་ངོས་ལ་དགོས་མཁོ་ཧ་ཅང་ཆེན་པོ་རེད་ཤག་བྱས་ཙང་ཉོས་བཞག་ཡིན་པ། སེམས་ཐག་ཧོར་བཅོས་ནས་ཨ་ནི་སྤྱིར་བཏང་ད་ཁྱེད་རང་ཚོས་ཁ་སང་བརྙན་ཐུང་འདི་ནང་གཟིགས་ཡོད་ཀྱི་རེད། ག་རེ་ག་རེ་ཉོས་མེད། ཡིན་ནའི་དེ་རིང་གི་བརྙན་ཐུང་འདི་ནང་ངས་ཞིབ་ཚགས་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་སྟོན་བྱས། ཨ་ནི་རིན་པ་དང་བཅས་པའི་ཨ་ནི་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ཡིན་པ། བྱས་ཙང་ཡང་ཁ་ཤས་ཤིག་རོགས་པ་ཁ་ཤས་འདི་ག་རེ། ཅ་ལག་འདི་འཕྲུལ་ཆས་རིགས་འདི་ཟེར་འདོད་པ་ཡོད་པས་ན་ཡང་ཕན་ཐོགས་ཡོང་སྲིད་པ། བྱས་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་ཁྱེད་རང་ཚོས་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། ཝའོ། དེ་ཁོ་ན་ཚོ་ཏིང་ཏིང་། ངས་ཁ་སང་ཕི་ག་རེ་ཟེར། ད་ནི་ཕོ་རུམ་ཡོད་པ། ང་ཚོ་དེ་ཁྲིད་དེ་ཕོ་རུམ་མོལ་ལ་འབྱོར་སྐད་གྲགས་ཆེན་པོ་རེད་ཅི། འོ་འདི་ནང་ལོགས་ཕྱིན་རྗེས་ངས་ཅ་ལག་ད་ངས་བསམ་མང་པོ་ཞིག་བཏང་། ངས་ཇོ་ལགས་ལ་སྐད་ཆ་དྲིས། ཟླ་བ་ལགས་ལ་སྐད་ཆ་དྲིས་བྱེད་དུས་ཙམ་ཁོ་གཉིས་གཉིས་ཀ་གིས་ཉོས་སོ་སོ་དགོས་ཡོད་རྒྱུ་ཅ་ལག་ཉོས་སོང་འདུག་ཨ་ནི་དམིགས་བསལ་ངའི་ཇོ་ལགས་ཡིན་པས་ན་ད་ང་རང་རྒྱ་གར་ནང་ཡོད་ན་མེད་ན་འདི་རེད་པ། ཁོ་རང་སྐད་ཆ་དྲིས་མ་ཁོ་རང་གིས་ཉོས་སོང་གི་ཨ་ནི་འཕྲུལ་ཆས་རིགས་སོ་སོ་དགོས་མཁོ་ཅན་ཡོད་ཚོ་སོ་སོའི་དངུལ་རེད་པ། དཀའ་ལས་རྒྱབ་རྒྱུ་དངུལ་རེད་པ། ཉོས་ན་འགྲིག་གི་རེད། ཡིན་ནའི་ལས་དུག་ལོག་མཚར་པོ་རེ་ཉོ་ཡ་ཚོ་ཡག་པོ་མི་འདུག་གསུངས་འདུག་ཨ་བྱས་ཙང་དུག་ལོག་ཉོ་ཡ་ཚོ་ཉུང་བྱས་ད། ཨ་ནི་ག་ནམ་ན་སྐད་ཆ་མང་པོ་མ་བྱས་པ་ཞིག་ངས་ག་རེ་ཉོས་མེད་ཁྱེད་རང་ཚོར་སྟོན་གྱི་འདུག་ཡིན་ན་ཕྱིན་ར། ཨ་འདྲ་སྤྲད་འདུག་དེ་ལྟོ་བས་རྒྱ་གར་ན། ཁྱེད་རང་ཕྱི་རྒྱལ་དུ་བ་ག་འདྲ་ན་ཧ་མ་སོང་། ང་ཚོ་རྒྱ་གར་དེ་ངས་དེ་ཚོ་ཏིང་ཇུཊ་བེག་ལབ་པ་དེ་རྩྭ། ག་རེ་རྩྭ་ཡིན་ན་དེ་བཟོས་རྒྱུ་དེ། ཇུཊ་བེག་སྤྲད་སོང་། ཨ་ནི་ངས་ག་རེ་ཉོས་ལབ། ཨ་མ། སྦག་སྦག་རྒྱ་ཆེན་པོ་ཞིག་བཅུག་སོང་། དང་པོ་དེ་ཅ་ལག་ཆེ་ཤོས་དེ་བྱས། ཨ་མ་ཝེ་ཇི་གོ་ཞུ་འདུག་དེ་ཏིང་ཏིང་། ཝའོ། དེ་ཁོ་ན་ཚོ། དངོས་གནས་བྱས་ན་ང་ཕ་གིར་དུས་ཙམ་པས་14ཨིན་ཅི་ལས་ཞུ་དོ། ཨིན་ཅི་14བྱས་ཀྱི་ཆུང་ཞུ་དོ། དེ་ལས་ཆུང་ཞུ་འོན་ཏེ་ཉོ་དགོས་བསམ་སོང་ར། ག་ཚད་ན་བས་ན་ཡར་མར་འགྲོ་དུས་ནས་སྟབས་བདེ་པོར་བྱས། དེ་ཡང་དོ་འོན་ཏེ་ཆུང་ར་བྱས། ཨ་ནི་2020དེ་ཉོ་སྙིང་བྲོ་མ་སོང་། དེ་ཟུར་ལ་རྒྱུ་ས་དང་འདི་ཁེ་གོ་ཞིམ་འདུག་ག་རྙིང་པ་རེད་བ། ད་རྙིང་པ་ལབ་དགོས་རེད། ང་རང་ཉོ་ཡས་འདོད་པ་སླེབས་མ་སོང་། ད་ངས་གཅིག་ཉོས་ན་ཡག་པོ་ཞིག་ཉོ་དགོས་བསམ་སོང་། 14ཨིན་ཅི་དེ་ཉོ་དགོས་བསམ་སོང་། ཡིན་ནའི་ལས་ད་ལྟ་རྒྱ་གར་ནང་ལ་ཡོད་མ་རེད་ས། ཅ་ལག་ཅིག་ཡོད་མ་རེད། ཨ་ནི་སྒུག་པ་ཡིན་ན་ཟླ་བ་གཉིས་སྒུག་དགོས་རེད་ལབ་སོང་། ཨ་ནི་ཁོང་ཚོ་ཝ་ཙབ་ནང་ལ་ཚོགས་པ་ཞིག་འདུག་ད་ལྟ་ཨི་མེཇ་སི་ཊོར་ལབ་པ། ཁོང་ཚོའི་ཨེ་པལ་ཤོ་རུམ་གྱི་ཨེ་པལ་ཀུ་ཤུ་རྟགས་ཅན་བཙོང་སའི་ཚོང་ཁང་ནང་གི་ནི་མི་དེ་ཚོ་ལས་བྱེད་པ་དེ་ཚོས་ཁོང་ཚོ་ཚོགས་པ་ཞིག་འདུག་འོ་ན་བཏོན་སོང་ནི། ད་ལྟ་མེག་བུག་14ཨིན་ཅི་དེ་སི་ཊོག་ཨའུཊ་ཨོཕ་སི་ཊོག་རེད་ས། ཅ་ལག་ཡོད་མ་རེད་ས་ར། ཨ་ནི་འོ་འདི་སྒུག་ཡ་ཟླ་བ་གཉིས་སྒུག་རེད་ས། ཨ་ངས་ཉོས་བཞག་པ་ད་དེ་16དེ་འདུག 16དེ་ཡིན་པ་ཡིན་ན་མུ་ཝི་མེ་ཀར་སི་ལབ་འདུག་ལྟད་མོ་བཟོ་མཁན་དེ་འདུག་ལྟད་མོ་བཟོ་མཁན། ད་དེ་ཚོས་བེད་སྤྱོད་གཏོང་དགོས་རེད་ལབ་སི་ཡག་པོ་ཞིག་ཡོད་རེད་ས། ད་ག་ནམ་ད་ཡག་ཤོས་དེ་འདི་རེད་ཤག་ངས་མིག་བཙུམ་ཅིག་ཉོས་བཞག་པ་ཡིན་ནའི་ལས་ཇི་བི་1TB ལབ་ཞིག་འདུག་འོ་འདི་མ་རེད། ཨ་ནི་500ག་ཚོད་བྱེད་རྒྱུ་དེ་རེད། འོ་འདི་ཉོས། ངའི་མི་ཚེ་ནང་ལ་གོང་ཆེ་ཤོས་དེ་ཉོས་ཡོད་ཀྱི་རེད། ད་ང་རང་ཁ་ཆིངས་ད། ཅིང་། དེ་ཁོ་ན་ཚོ། ཨ་ནི་ཕྱི་ལོགས་འདི་རྒྱབ་ཤ་འདྲ་ཞིག་སྟེ། ཉི་མ་ད་ལོགས་ཀ་སུ་ཞིག་འདུག་ཨ་ནི་དེ་ཝའོ། ངའི་མེག་བུག་ངས་འདི་ཉོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་ང་བརྙན་ཐུང་བཟོ་བ་ར་ཁོ་ན་ཚོ་བརྙན་ཐུང་བཟོ་ཡ་དེ་ཡིན་པས་ན་ངས་འདི་གཅིག་པུ་མ་རེད་ད། སོ་སོ་ད་དུས་ཚོད་འཁྱོལ་རྒྱུ་ནི་མེད་མ་བྱས། དངོས་གནས་འོར་པོ་རོ་ཕེ་ཤ་ནལ་ལོས་ད། ཨ་ཅེ་ད་ད་ལྟ་ལབ་སང་ད་ཆེ་བ་མ་དེ་ལས་ག་ལེ་ག་ལེ་ང་ར་དཀའ་ལས་བརྒྱབ་ནས་འདི་ག་ལམ་ཁ་འདི་ག་འགྲོ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན་པ། བྱས་ཙང་འོ་འདི་གཅིག་ནས་དེ་ང་ར་དགའ་ཕྱོགས་རེད་ཤག་སེམས་ནང་ལ་སྐྱིད་པོ་དཔེ་འདུག་འདི་བཟོ་དུས་ཙམ་ཡིན་པས་ན་སོ་སོའི་དགའ་པོ་ཡོད་རྒྱུ་དེ་བྱས་པ་ར། ང་ཚོ་མི་ཚེ་ནང་ལ་ཨ་ནི་ག་རེ་ཡིན་ནའི་ལས་སྐྱིད་པོ་རེད་ཤག་འདུག་དངོས་གནས་འོ་ར། བྱས་ཙང་སྐྱིད་པོ་ཞེ་དྲག་འདུག་ནི། གཉིས་ནས་ཡིན་པས་ན། ག་རེ། ད་སོ་སོ་ལག་ཤེས་ཅིག་རེད་པ། དེ་ཤེས་པས་ན་དེ་རིང་ཁ་སང་ཡིན་པས་ན་སྤྱི་ཚོགས་དྲ་ལམ་སོ་ཤལ་མི་ཌི་ཡ་གི་དུས་ཚོད་ཅིག་རེད་པ། ག་རེ་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ཅིག་རེད་པ། བྱས་ཙང་ནི་ང་འདི་ག་ཤུགས་རྒྱབ་ཡིན་པ། བྱས་ཙང་ནི་ངས་ང་རང་ད་དགོས་མཁོ་ཅན་གྱི་ལེབ་ཊོབ་གོང་ཆེ་ཤོས་དེ། གོང་ཆེ་ཤོས་གཉིས་དེ་གཉིས་པ་དེ། 1TB ལས་དེ་མང་ཤོས་དེ་ལ་གོང་ཆེན་པོ་འདུག་ང་འོན་དེ་ཉོས་ཤག་འདི་ཝ་དེ་ཁོ་ན་ཚོ། ནང་ལོགས་ཨིན་ཇི་ཅིག་གི་བླུགས་ཤིག་ཁོང་ཚོས། འདི་ཨིན་ཇི་ ལོ་10་བྱེད་རྒྱུ་ཞིག་འདུག་ད་ལོ་ལོ་2021་ད་ལོ་ལོ་རེད་ད། དེ་ད་ལྟ་གསར་པ་ཐོན་རྒྱུ་དེ་རེད། 2021་ཐོན་རྒྱུ་དེ་ཨ་ནི་དེ། ཝའོ། ཉི་མ་ད་དཔེ་ལོགས་ཀ་ཞིག་དེ་ཁོ་ན་ཚོ། ཨ་ནི་རྒྱབ་དེ་ངས་ག་རེ་གནང་འགྲོ་སོང་ལབ་ཡིན་ན་ད་ལྟ་MacBook Pro་ལབ་ནས་བྲིས་ཤིག་དེ་ཁོང་ཚོས་བྲིས་ཤིག་དེ་ག་ལ་ད་རྩ་རྒྱབ་ལབ་ར་འོ་འདི་སྙིང་རྗེ་མོ་འདུག་ཨ་ནི་འདི་དཔེ་འདི་འདུག་ཟིང་ཚ་བོ་ཞུ་ཞུ་འདུག་ཚོན་ཁྲ་བདེ་མོ་ཞིག་མི་འདུག་ཨ་ནི་ངས་ཟིང་གེ་ཡོད་རེད་ལབ་བཞིན་ད། Do you have pink color ལབ་ཕྱིན་པ་ཡོད་མ་རེད་ས། འདི་མ་ཤི་ཨ་ནི་ངས་འདི་ཉོས་ཡིན་པ། འདི་ནང་ལོགས་ག་འདྲ་འདུག་ལབ་ཡིན་ན། ཨ་འདི་བྱས་དང་པོ་ཅ་ལག་ཅ་ལག་འདི་བྱས་ནང་ལོགས། ཝའོ། ཨ་ནི་དེ་ནས་འདི་ནང་ལོགས་ལ། འདི་ནང་ལོགས་ལ་འདི་ཞིག་འདུག་ག་རེ་ཤུ་གུ་ཅིག་ད་འདི་བེད་སྤྱོད་བཏང་ད་ག་འདྲ་མེད་ད་འདྲ་བ་འདི་བྱས། ཨ་ནི་དེ་ནས་ཨ་མ་ཝེ་འདི་ཁོ་ན་ཚོ། འདི་པགས་ཤིག་འདུག་འདི་པགས་ཅི་འདྲ་ག་རེ་ལབ་ད་དཀའ་ལས་ལ་ལབ་པ་ཡ་མ་ཁྱི་འགྲོ་དུས་འདི་མགྱོགས་མགྱོགས་ལྕགས་བྱེད་ཀྱི་ནུས་པ་ཡོད་རེད་ས་འདི། ཁོ་ཚོ་གསར་པ་བཟོས་ཀྱི་ཡོད་རེད་ས། ཀུ་ཤུ་བཟོ་གྲྭ་ནས། ཨེ་པལ་ཀམ་པ་ནི་ནས། དེ་ནས་འདི་ནང་ལོགས་ལ་འདི་ཞིག་འདུག་དེ་ཁོ་ན་ཚོ། འདི་ཁོ་ཚོ་ཡར་རྒྱས་ཞེ་པོ་ཅིག་བཏང་ཤག་མེག་བུག་འདི་འདྲ་ཡིན་པ་ཡིན་ན་འདི་ཅར་ཇར་ཞིག་འདུག་རྙིང་པ་འདི་ཡིན་པ་ཡིན་ན་ཅར་ཇར་ལབ་ར་ད་གློག་ཟ་ཡས་ཐག་པ་འདི་ནི་ལབ་སང་ཁོ་ར་འཕྲོ་བརླག་འགྲོ་གི་འདུག་མགྱོགས་མགྱོགས། འདི་འགྱིག་འདི་འདུག་ལབ་སང་དམིགས་བསལ་གྱི་ཀུ་ཤུ་རྟགས་ཅན་གྱི་ཁ་པར། འོ་འདི་ད་ད་ལྟ་ཁོ་ཚོས་འདི་འདྲ་བཟོས་ཤག་འདི་ཐག་པས་བཟོས་ཤག་དེ་ཁོ་ན་ཚོ། འོ་འདི་ནི་གློག་ཟ་ཡས་ཐག་པ་འདི། ཤུ་གུ་ཤ་འདི། ད་ཉོས་ན་ཡག་དེ་ཉོས་ལ་ཞུ་ལ་ད་ཟླ་བ་ལ་ཁོ་གཉིས་གཉིས་ཀ་གི་ཡག་དེ་ཉོས་ཤག་གསུངས་ད། ཨ་ནི་ངས་ཡག་ཤོས་དེ་ཉོས་ཤག་ད། སེམས་ཐག་ཁོ་ར་ཆོད་ད། སོ་སོ་སོ་ཧང་ར་སང་དེ་ཆོ། བདུན་ཕྲག་གཅིག་དེ་ཐག་པ་དེ་ཡག་པོ་ཞིག་འདུག་ནོ་ཡང་པོ་བྱས་ནི། རྒྱུ་ཆ་དེ་པགས་པ་དེ་ཡང་ལབ་སང་འཕྲོ་བརླག་འགྲོ་ས་མ་རེད་ཕལ་ཆེར། རས་སོ་ཞིག་གི་གང་བཏུམ་བཞག་དོ། ཐག་པ་བྱས་ནི་འོ་འདིར་བཞག་ནི་ཁྱེད་མི་འདུག་སྟོང་པར་བཞག་འོ་འདི་ངས་ད་ལྟ་ཉོས་སྐྱོ་དེ་འདིར་བཞག་ཁོ་ན་ཚོ། 16་inch MacBook Pro། ཨ་ནི་ནང་ལོགས་ཤོམ་ཚད་དེ་512་GB་GB་512་བྱེད་རྒྱུ་དེ་རེད་ཤག་ཨ་ནི་Unified Memory དེ་16་ཤག 16་GB། འོ་འདིར་བཞག་ཁོ་ན་ཚོ། ཏིང་། ཨ་ནི་འོ་འདུག་སེ་བྱས་ངས་MacBook Pro དེ་ཨ་ལས་ཁ་ཅིག་ཕྱེ་དེ། ཨ་མ་ད་ཅི་འོ་ཞུ་འདུག་ད་དེ་ཡར་མར་འགྲོ་དུས་ཡང་དཀའ་ལས་དེ་སུས་ཟེར་དེ། ཝའོ་ཁོ་ན་ཚོ་གཟིགས་ད། དེ་ཤུགས་ཅི་ཡོད་ཤི། དེ། ཏིང་། MacBook Pro ཝའོ། ཨ་འདི་ག་རེ་གནང་འགྲོ་འདུག་ལབ་ན་འདི་ལ་མཛུ་གུ་འདུག་མཛུ་གུ་fingerprint ལབ་ཡོད་ང་ཚོ་མཛུ་གུ་པར་ཆས་འདི་ལེན་ཡ་འདུག་དེ་མཛུ་གུ་པར་ཆས་ལབ་རེད་པས། དེ། དོ། ཝའོ། ཡིན་གཅིག་མིན་གཅིག་གསང་བ་ཨང་གྲངས་རྒྱག་མི་འདུག་ད་ཁོ་ན་ཚོ། ཨ་ནི་དམིགས་བསལ་སྐད་དཔེ་ཡག་པོ་འདུག་སྐད། ཝའོ། ཨ་འདི་དཔེ་ཡག་པོ་འདུག་དེ་ངས་ཉོས་ནས་སྤྱད་རྒྱུ་བ་སྐྱེམ་སོང་། ཨ་ནི་བ་གི་འདི་ཚོ་སྙིང་རྗེ་མོ་དཔེ་འདུག་དེ་ཁོ་ན་ཚོ། གྲུ་བཞི་བྱས་བཟོ་ལྟ་དང་ཚང་མ་དཔེ་གནང་བ་འགྲོ་སོང་། དེ་ཟི་བོ་ཅིག་ཁྲ་ཤམ་ཤི་16་འདུག་ར། ཨ་ནི་འོ་དེ་བཙོང་མཁན་དེ་འདི་ལ་ད་དེ་ཆ་རང་ཕྱི་ལོགས་དེ་བ་ཕྱིན་travel བྱེད་ག་འགྲོ་ར། ད་ཕྱི་ལོགས་དེ་བ་ཕྱིན་འཁྱམ་ག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཕར་ཚུར་ཁྱི་ཡང་མིན་ན་མཚམས་མཚམས་ཇ་འཐུང་དུས་ཙམ་པ་དེ་ག་ལ་ཆུ་ཕོས་འདི་བྱས་འཕྲོ་བརླག་འགྲོ་བ་ཡིན་ན་ལ་ཟེར་བ། ཨ་ནི་སྒོར་མོ་35000་སྤྲད་དང་ལོ་3་རིང་ལ་ཨ་ནི་གལ་སྲིད་ཆག་པ་ཡིན་ནའི་འདྲ་འཕྲོ་བརླག་འགྲོ་བ་ཡིན་ནའི་འདྲ་འདི་བར་དུ་ལ་འདི་བྱེད་རེད་ས། ཨ་ནི་ཁ་ལོ་རིན་པ་མེད་པའི་ཐོག་ནས་བཟོ་བཅོས་རྒྱག་རེད་ས། དམིགས་བསལ་གྱི་ད་ལྟ་MacBook གི་keypad ལབ་རེད་བ། བློ་མི་འདུག keypad ལ་དེ་ཚོ་གཅིག་འཕྲོ་བརླག་འགྲོ་ན་གང་ཚ་བྱེད་པ་རྒྱག་དགོས་རེད་ས། ངས་བསམ་བློ་ཡག་པོ་ཞིག་བཏང་ཡིན་རེད་བ། ང་MacBook བེད་སྤྱོད་བཏང་མྱོང་མེད་རྒྱུ་ནི་མ་རེད་བ། ཨ་ནི་སྔོན་མ་འདི་བཏང་བསྡད་ཡོད་རེད་བ། ག་རེ་MacBook Air ལབ་དེ། འདི་བཏང་བསྡད་དུས་ཙམ་པ་ཡིན་པ་ཡིན་ན་འདི་ལ་དམིགས་བསལ་གྱི་ཨ་ནི་ད་ལྟ་བར་དུ་ལོ་4་འགྲོ་རེད། ཨ་ནི་འདི་གའི་དཀའ་ངལ་འཕྲད་མ་སོང་ཨ། ཞེ་པོ་འདང་གི་འདུག་ཨ། བྱས་ཙང་ངས་སྒོར་མོ་35000་དེ་ཨ་ནི་འཕྲོ་བརླག་བཏང་མེད། ད་MacBook Air འདི་དང་ཁོ་གཉིས་གཉིས་ཆེ་ཆུང་དེ་འདི་འདྲ་ཞིག་དེ་ཁོ་ན་ཚོ། དེ། ཨ་མ། Air དེ་དེ་16་inch དཔེ་ཆེན་པོ་འདུག་ཨ། འདི་ག་ཚོད་ཨིན་ཅི་ན་13་དང་ཕྱེད་ཀ་ཡིན་བསམ་སོང་། འདི་ཡང་ཡང་པོར་འདུག་ཨ། ཡིན་ནའི་ལས་བརྙན་ཐུང་སྒྲིག་ཡས་ལ་ཕན་ཐོགས་མི་འདུག་འོ་འདི། འོ་འདུག་བྱས་ཨ་ནི་ངས་སྙིང་ནས་བརྩེ་བའི་MacBook Pro ལ་བྱས་ཨ་ནི་དང་པོ་ང་འདི་ཉོ་དགོས་བསམ་སོང་། ཁ་པར་ཉོ་དགོས་བསམ་སོང་། འདི་སྔོན་དེ་ཡིན་ན་ཉི་མ་བརྙན་ཐུང་ཅིག་ནང་ང་དང་ཟླ་བ་ལགས་ཕ་གིར་ལྟ་ག་འགྲོ་བརྙན་ཐུང་ངས་བཟོས་འདུག་ག། ཐོན་ཚར་སོང་། གོ་དུས་ཙམ་པའི་13་འདི་ཨ་ནི་བསམ་བློ་ཞིག་བཏང་ད་ལྟ་10་པ་འདི་ནི་འབྲི་ཡས་བྲིས་ཤག་རེད་པ། ཡང་མི་ལ་འདོད་པ་གང་ཡང་ཡོད་མ་རེད་པ། བྱས་ཙང་ཨ་ནི་སོ་སོ་དགོས་མཁོ་ཅན་ཅིག་ཉོས་བཞག་ན་ཡག་འདུག་བསམ་སོང་། དངུལ་འདི་ཟ་རྒྱུ་དེ་འོ་འདི་ཨ་ནི་ངས་འདི་ཉོས་བཞག་སེམས་ཐག་ཆོད། ངས་ཅ་ལག་གཞན་པ་ག་རེ་ཉོས་ཡིན་ལབ་ཡིན་ན། ཏིང་ཏིང་། ཨ་ནི་རྒྱ་གར་དེ་ངས་ད་འདི་ད་ངས་ཉོས་ནས་འདི་ཞིག་འདི་བྱས་སོང་། འགྱོད་པ་སྐྱེས་སོང་ར། འདི་ག་རེ་འདུག་ལབ་ཡིན་ན་Made in China རེད་ཤག་རྒྱ་ནག་བཟོས་རྒྱུ་ཞིག་ནས་Design by Australia ལབ་ཤག་ཨོ་སི་ཁྲུ་ལི་ཡ་གི་བཟོ་ལྟ་བཟོ་བཀོད་བྱེད་རྒྱུ་རེད་ས། འདི་ཡིན་པ་ཡིན་ན་ཨ་འདྲ་ཞིག་ཁོ་ན་ཚོ་གློག་བསགས་ས་ལབ་ར། གློག་བསགས་ས་དང་ནི་ཟུར་ལ་རྒྱུ་ས། ངས་ད་ལྟ་འདི་MacBook འདི་ལ་དགོས་ཡ་མེད་སྐྱོ་སོ་ཞུ། དེ་འདྲ་ཞིག་འདུག་ཁོ་ན་ཚོ་དེ་གོང་ཆེན་པོ་ཞུ་ཞུ་འདུག་ད་སྒོར་མོ་1000་རེད་ཤག་སྒོར་མོ་10་མ་ཤི། 9900། 9900་འོང་། 9900་རེད་ཤག་ངས་ད་ལྟ་དེ་ངས་དང་པོ་བསམ་བློ་ཞིག་བཏང་ཡོད་རེད་བ། ཡར་སླེབས་ནས་ནི་ཆོ་མེད་སྐྱོ་སོ་ཞིག་མཐོང་སོང་། ད་དེ་འདྲ་ཞིག་དེ་ད་དེ་སྟོན་མ་འོ་ཞིག་དེ་ཁོ་ན་ཚོ་དེའི་ཟུར་དེ་འདྲ་རྒྱུ་ཡ་ཡོད་རྒྱུ་བྱས་དེ། འདུག་བྱས་རྒྱུ་ཡ་ཡོད་རྒྱུ་བྱས། ཨ་ནི་ཡང་གཞན་པ་འདྲ་མ་རྒྱུ་ཡ་འདུག་ཐག་པར་ཞུ་འདུག་དེ་ཐག་པ་འདྲ་ཡིན་པས་ན་གློག་འོད་ཀུན་འདྲ་ཆགས་ཆགས། འདི་རྒྱུ་ས་ཞིག་ཁོ་ན་ཚོ་ནི་འདི་རྒྱུ་འདི་གློག་ས་ཡོད་དུ་power bank ལབ་པ་འདི་རེད་ཤག་ནི། ད་ངས་འདི་བསམ་བློ་ཞིག་བཏང་པ་ཆོ་མེད་སྐྱོ་སོ་ཞིག་མཐོང་སོང་། བྱས་ཙང་ད་ངས་འདི་ཕར་སློག་བཞག་བསམ་སོང་། དེ་རིང་སྒོར་མོ་1000་འདུག་ཨ་ནི་ཕ་གི་Apple showroom ལབ་པ་ཕ་གི་ཚོང་ཁང་ནང་ལ་ཡང་སོ་སོ་ལ་དགོས་མཁོ་ཅན་གྱི་ཅ་ལག་ག་རེ་ཞིག་འདུག་ལྟ་བྱས་ནི། འདི་ང་སྒོར་མོ་1000་ལ་ནི་མང་དག་བྱུང་ཤག་འདི་བེད་སྤྱོད་མི་འདུག་ག་ཅན་ལབ་ན་ད་ལྟ་ཀུ་ཤུ་རྟགས་ཅན་གསར་པ་དེ་2020་དེ་ལ་མི་འདུག་ཨ། འདི་ཟུར་ལ་ག་ཡོད་རྒྱུ། ད་ལྟ་འདི་གསར་པ་དེ་ལ་འདུག་ཁྱེད་རང་ཚོ་གཟིགས་འདུག་ཨ། དེ་གསར་པ་དེ་ཚང་མ་རྒྱུ་ས་འདུག་འདི་ངས་ཕ་གིའི་ཚོང་ཁང་ནང་ལས་ཀ་བྱེད་མཁན་ཚོ་ཡང་ཅ་ལག་མང་ཉོས་ན་ཁོ་རང་ཚོ་འདི་ཡོད་ས་རེད་བ། ཁེ་བཟང་ཁ་ལོ་ད། ཁ་ལོ་རྔན་པ་འདི་ཡོད་ས་རེད་བ་ཕལ་ཆེར། ཨ་ནི་ཁོང་ཚོས་གཅིག་ཉོས་གཉིས་ཉོས་གསུམ་ཉོས་ལ་ཀླད་པ་བཀྲུས་བཞག་འདུག་བ། བྱས་ཙང་ངས་འདི་ན་ཞིག་དགོས་རེད། ཡག་པོ་ན་ཞིག་རེད་ལབ་སོང་མི་འདི། ངས་ཡག་པོ་བྱོས་བསམ་དང་པོ་བསམ་བློ་ཞིག་བཏང་པ། ཨ་ནི་དགོས་ཡ་མེད་སྐྱོ་སོ་ཞིག་འདུག་འོ་ནི་ང་ཕར་རང་ཅག་ལོག་བཞག་བསམ་སོང་། དེ་རིང་ཕར་ཕྱིན། ཨ་ནི་དུས་ཐོག་ཏུ་མ་ཕྱིན་ན་ཡང་ཉི་མ་ཁ་ཤས་འགྲོ་ན་ཡང་ཁོང་ཚོས་བརྗེ་པོ་རྒྱབ་མ་རེད་པ། བྱས་ཙང་ནི་དང་པོ་ཉོས་ཙང་ནི་དེ་རིང་བརྗེ་པོ་རྒྱབ་མདོག་ཁ་པོ་རེད་བསམ་འདུག་ནི་རྒྱག་རེད་བསམ་འོང་། ཞོགས་ཀས་ཁ་པར་བཏང་པ་རྒྱག་རེད་ལབ་སོང་། འདི་ཅ་ལག་གཉིས་པ་འདི་བྱས། བེད་སྤྱོད་མེད་སྐྱོ་གཉིས་པ་འདི་ཕར་ལོག་ཡ་བྱས། སྒོར་མོ་1000། 1000་ལ་ནི་མང་པོ་ཞིག་རེད་པ། ནས་ཅ་ལག་གསུམ་པ་དེ་འདི་ང་སྔོན་མ་ནས་ཉོ་དགོས་བསམ་སོང་ར། ག་ཅན་ལབ་ཡིན་ན་ང་གོམ་པ་རྒྱབ་ཡ་དགའ་པོ་ཞིག་ཡོད། ད་གཟུགས་པོ་སོ་སོ་གཟུགས་པོ་རྒྱགས་པོ་མ་ཆགས་ཡ་ད་རྒྱགས་པོ་ཨོ་ཙི་ད་ཡོད་རེད། དེ་ལས་རྒྱགས་མ་འགྲོ་ཡ་ཆེད་དུ་ད་བདེ་ཐང་ལས་བདེ་ཐང་གི་ཆེད་དུ་གོམ་པ་རྒྱག་དགོས་ཡོད་བ། གོམ་པ་ང་ཚོ་འཁྲིས་ཀྱི་པག་ལབ་ར་མེ་ཏོག་ལྡུམ་ར་གོམ་པ་རྒྱག་ཡ་དགའ་པོ་ཞིག་ཡོད། ཉི་མ་གཅིག་ལ་གོམ་པ་5000་ཙམ་རྒྱབ་ཐུབ་ཀྱི་ཡོད་བ། ག་རེ་བྱས་ནས་མ་བྱས་ནས་1000་5000་ནི་གོམ་པ་རྒྱག་ཡ་ཁ་ལོ་རེད་ད། གཞས་ཉན་ཡིན་པ་ནས་རེད་ནི་ག་འདྲ་ཡིན་ནས་ད་ཅིག་ཉན་ཅིག་དགོས་འདུག་འོ་འདི་ངས་འདི་ཉོས་བཞག་པ། ཨོ། ཨེར་པོཌ་འདིར་བཞག་ག་རེ། གསར་པ་བྱུས་པ་འོ་འདི་དེ། སྙིང་རྗེ་མོ་ཞིག་འདུག་ཁོ་ན་ཚོ། ཁྱེད་རང་ཚོ་ཐག་རིང་པོ་ནས་ག་འདྲ་ཞིག་ཡོད་ན་ཧ་མ་སོང་ད། དེ་སྙིང་རྗེ་མོ་ཞིག་འདུག་ནང་ལོགས་ལ་ཁོང་ཚོས་དར་སྐུད་ཞིག་སྤྲད་ཤག་ཐག་པ་ཅིག་དེ་གློག་ཐག་པ་ཅིག་དེ་ལ་སྒོར་མོ་18500་རེད་ཤག 18500། གཞན་པ་ཅིག་འདུག་གོང་ཆེ་འདུག་དེ་ལས་འདི་ཨམ་ཅོག་སྒང་དེ་འདི་དགའ་སྐྱོ་ཞིག་མེད་པས། འགྱིག་སོ་ཞིག་དགའ་སྐྱོ་འདུག Noise cancellation རེད་ས། ཨ་ནི་ཕྱི་ལོགས་སྒྲ་མ་གོ་ཡ་ཞུ་བ་འོ་འདི་རེད་ས། ང་ཨ་འདྲ་ད་གོ་ཡ་མི་འདུག་ལེན་པ། ཨ་ནི་ངས་འདི་ཉོས་ཤག་གཞན་པ་ཉི་མ་རྙིང་པ་ཞུ་བ་འདི་རིང་པོ་བྱེད་རྒྱུ་ཞིག་འོ་འདི་ལ་སྒོར་མོ་གཅིག་གཅིག་ག་ཚོད་ན་ཅིག་གོང་ཆུང་འདུག་ངས་འདི་ཉོས་ཤག་པ་དེ། ཝའོ། ང་བསྟན་འཛིན་རྣམ་དཔྱོད་ལས་ཨེར་པོཌ་ཡོད་སྐྱོ་བུ་མོ་ཆགས་རེད་ད་དེ་རིང་ནས་ཅི་སྐྱིད་པ་ལ་ས་ཆེ། ཨ་ནི་འོ་འདི་ཨེར་པོཌ་འདི་ཀུ་ཤུ་རྟགས་ཅན་ཅ་ལག་དཔེ་ཡག་པོ་འདུག་ཨ། ཀུ་ཤུ་རྟགས་ཅན་ཅ་ལག་ལ་ད་དོགས་པ་ཅིག་ཟ་མི་ཐུབ་ནས་ཡག་པོ་ཞིག་འདུག་འོ་འདི་18500་བྱས་འོ་འདི་ལ། ཨ་ནི་ཅ་ལག་གཞན་པ་ངས་ག་རེ་ཉོས་ལབ་ཡིན་ན། དེ་ཨ་ནི་ཅ་ལག་འདི་Magic Mouse ལབ་ཤག་ ཙི་ཙི་ཡོད་པ། ང་ཚོ་ལེབ་ཊོབ་ཀྱི་དེ་མའོ་སི་ལབ་ན་ད་བོད་སྐད་ནང་ཙི་ཙི་ལབ་ར་ནི། རྫུ་འཕྲུལ་ཅན་གྱི་ཙི་ཙི་མེ་ཇིག་མའོ་སི། མའོ་སི་ཅིག་ཉོས་ཡིན་པ། མའོ་སི་དེ་ཝ་སྙིང་རྗེ་ལ་ཝ་ཡར་ལེ་སི་ལབ་ར། ཐག་པ་མེད་སྐྱོ་དེ། ཐག་པ་ཡོད་སྐྱོ་དེ་ལྕགས་སྲིན་གུར་ཞིག་འདུག་ཡ། ཁྱི་དུས་ནས་དེ་སྙིང་རྗེ་ལ། ང་དེ་སྔོན་མ་ནས་ཉོ་འོ་བསམ་སོང་ར། ཨ་ནི་སྔོན་མ་ནས་ལབ་རེད། གལ་སྲིད་ངས་མེག་བུག་ཅིག་ཉོས་ན་ཨ་ནི་དེ་ཉོ་འོ་བསམ་སོང་སེམས་ནང་ལ། བྱས་ཙང་ཨ་ནི་ཀུ་ཤུ་རྟགས་ཅན་ཅ་ལག་ཚོ་རྒྱུན་རིང་པོ་བཏང་གི་འདུག་ཨ། དཔེ་ཆ་བཞག་ན་ངའི་ཁ་པར་འདི་ནི་ལོ་4-5་འགྲོ་གི་འདུག་ད་དུང་ཡག་པོ་ཞིག་བསྡད་མི་འདུག་ངས་བརྙན་ཐུང་ག་ཚོད་མང་པོ་བཟོས་སོང་། ངའི་ཁ་པར་རྙིང་པ་འདི་ནི་ཁྱེད་རང་ཚོ་ཟི་རིང་ཟི་ཟེར་ཆགས་མ་སོང་ངས་དེ། འདི་མཉམ་དུ་ག་རེ་འདུག་ལབ་ཡིན་ན། ཨ་ལས་འདི་ནང་ལོགས་ལ་ཐག་པ་ཞིག་འདུག་དེ་གློག་སྐུད་ཅིག་འདི་ད་ད་ལྟ་ཨེ་པལ་མེག་བུག་གི་ཐག་པ་དེ་གཉིས་རྒྱུ་ཆ་འདྲ་བོ་འདྲ་བོ་རེད་ཤག་གཅིག་པ་རེད་ཤག་འོང་འདུག་སེ་རེད། ཨ་ནི་དེ་ནས་གལ་མི་འདུག་ཨ་ནི་དེ་ནས་ཨོ་དེ་བིལ་རིང་པོ་ཞིག་རེད་ཤག་ཨོ་མེག་བུག་དེ་ལ་སྒོར་མོ་ག་ཚོད་འགྲོ་སོང་ལབ་ཡིན་ན། ཨོ་MRP་ལབ་ར་ནི་ག་ཚོད་འདུག་ལབ་ཡིན་ན་སྒོར་མོ་203900། 203900་རེད་ཤག་ཨ་ནི་དེ་ནས་ག་རེ། ཨོ་སི་ཊུ་ཌེན་ཊི་ཨོ་ཕར་ལབ་ཅིག་འདུག་ར། རྒྱ་གར་དེ་ང་ལ་སུ་རང་ངོ་ཤེས་མ་འདྲེ། སོ་སོ་སྤུན་ཀྱག་བུ་མོ་ཡིན་ན་ག་རེ་ངོ་ཤེས་མ་འདྲེ་ན་ལ་དེ་སློབ་ཕྲུག་ཡིན་སྐྱོ་འདྲེ་ཡོད་ལ་སུ་ར། ཨ་ནི་ངས་ཟླ་བ་ལགས་ལབ་པ། ཟླ་བ་ལགས་རོགས་པ་བྱས་ནས་ང་ལ་ཨོ་བུ་མོ་གཅིག་གིས་དེ་གནང་སོང་། ག་རེ། ID ཀར་ཌི་རེད་བ། ཀོ་ལེཇ་ID ཀར་ཌི་འོ་འདི་ངས་བཏོན་ཡིན་པ། ཨ་འདི་བཏོན་བྱས་བརྒྱ་ཆ་ག་ཚོད་བཅག་སོང་ལབ་ཡིན་ན་འདི་ལ་ཌི་སི་ཀའུན་ཊི་བརྒྱ་ཆ་6། 6% discount། ད་ལྟ་འདི་ལེབ་ཊོབ་འདི་ག་གཅིག་པུ་དང་མེག་བུག་པོ་རོ་གཅིག་པུ་ག་ནི་གོང་བཅག་ཚར་བའི་རྗེས་སུ་སྒོར་མོ་ག་ཚོད་རེད་འདུག་ལབ་ཡིན་ན་202500་བཅུ་མེད་དྲུག་ཨང་རྩིས་ཡག་པོ་ཡོད་མ་རེད། འོན་ཏེ་ནི་སྒོར་མོ་ག་ཚོད་བཅག་རེད་ཁོ་ན་ཚོ། 14000་བཅག་ཡིན་ཟེར་རོ། ཕལ་ཆེར་ཁ་སང་མི་དེ་རྩིས་ར་ཞིག་རྒྱག་རྒྱག་སོང་། 204000་བྱས། འབུམ་གཉིས་དང་གཅིག་ཁྲི་ཙམ་ཞིག་ཆག་ཡིན་ཟེར་རོ། འོན་ཏེ་ནི་འོན་ཏེ་ཤ་གལ་སྲིད་ཁྱེད་རང་ཚོ་ང་འོན་ཏེ་དེ་རིང་གི་བརྙན་ཐུང་ནང་ལབ་སྙིང་བྲོ་སོང་། གལ་སྲིད་ཁྱེད་རང་ཚོ་མེག་བུག་ཨེར་ཡིན་ནའི་རེད། པོ་རོ་ཡིན་ནའི་ག་རེ་གཟིགས་ག་ཐེབས་ཡིན་ནའི་རེད། ད་ཨ་ནི་སི་ཊུ་ཌེན་ཊི་གི་ID ཀར་ཌི་ཡོད་རེད་པ། འོན་ཏེ་ཡོད་པ་ཡིན་ན་ཨ་ནི་དེ་མཉམ་དུ་པེན་ཀར་ཌི་དང་ཨ་དྷར་ཀར་ཌི་དགོས་འདུག་འོན་ཏེ་ཨ་ནི་བརྒྱ་ཆ་6་བཅག་འདུག་ག་བརྒྱ་ཆ་6་ལབ་ཡིན་ན་དེ་འདྲའི་200000་གི་ཅ་ལག་ལ་གོང་ཆེན་པོ་ཞིག་གོང་ལ་ཡག་པོ་ཞིག་ཆགས་འདུག་ག་ཁྲི་གཅིག་དང་ཙམ་ཆགས་ནས་ཞེ་པོ་ཅིག་རེད་པ། ངས་དེ་རིང་ཉོ་རྒྱུ་གི་ཉོ་ཆ་རྒྱབ་རྒྱུ་ད་ང་རང་མི་ཚེ་ནང་ལ་དགོས་མཁོ་ཆེ་བའི་ཅ་ལག་དངོས་གནས་སོ་སོ་སེམས་ནང་ཅིག་ཆེ་བ་བསམ་བསམ་ཤོར་བ། མེག་བུག་ག་རེ་ལེབ་ཊོབ་ཀམ་པུ་ཊར་ཐོག་ནས་ཡག་པོ་ཅིག་སྦྱང་དགོས་བསམ། ནི་དེ་ནས་བརྙན་ཐུང་ཡག་པོ་བཟོ་དགོས་བསམ་འདྲ་ཅིག་སེམས་ནང་འདོད་པ་ཤོར་བ། འོ་འདི་ག་ལ་དགའ་ཞེན་འདི་ཁོ་རའི་ཆེད་དུ་ཤུགས་རྒྱབ་ཡ་ཡིན་པ། འོ་འདུག་བྱས་ནི། ནི་འོ་འདི་བྱས་སོང་དེ་ཁོ་ན་ཚོ། ཨོ་སྒོར་མོ་50000་སྒང་ལ་ཉོས་ན་རེད་པ། ཨ་ནི་འདི་བྱས་དུས་རྔན་པ་གསེར་ཏོ་ལ་གཅིག་གསེར་ཁ་ཆེ་བ་སུམ་སྟ་དེ་ཆེམ་ཆེམ་ལ་དོན་ཏིས་ནས་ཆེན། འོ་འདི་གསེར་སྤྲད་སོང་ངོ་དེ། ཨ་ནི་གསེར་དེ་དངོས་གནས་ཡིན་ས་ཕལ་ཆེར། དངོས་གནས་རེད་ལ་བྱས་ཅེས་བཤད། འོན་ཏེ་ཤ་ཁོ་ན་ཚོ་ཨ་ནི་ངས་དེ་རིང་གི་ཉོ་ཆ་རྒྱབ་སྐྱོར་གྱི་ཅ་ལག་ཚོ་ཉོ་ཆ་ཡག་པོ་ཞིག་རྒྱབ་འདུག་ཡ་ས་ཆེ། ཨ་ནི་ངས་དེ་རིང་གི་བརྙན་ཐུང་འདི་བརྒྱུད་ནས་ཁྱེད་རང་ཚོར་གཙོ་ཆེ་ཤོས་འོ་འདི་ལབ་སྙིང་བྲོ། ད་ལྟ་ཁྱེད་རང་ཚོ་མཁྱེན་གྱི་ད་ཡོད་རྒྱུ་ད་ཡང་ང་རང་གི་ཉམས་མྱོང་དང་བཅས་པའི་ཡང་མི་གཅིག་གཉིས་ཕན་སྲིད་ར། བྱས་ཙང་ཨ་ནི་སློབ་ཕྲུག་གི་ད་ལྟ་ལག་འཁྱེར་དེ་འཁྱེར་བྱས་ཨ་ནི་ཁྱེད་རང་ཐེབས་ན་ཨ་དྷར་དང་པེན། 200000་སྒང་ལ་ཡིན་ན་པེན་ཀར་ཌི་དགོས་རེད་ས། འོ་འདི་རྒྱ་གར་དེ་ང་རོགས་པ་ཡག་པོ་བྱས་སོང་ཨ་ནི། བྱས་ཙང་ཨ་ནི་འདི་ཉོས་པ་རེད་ད་ག་ནམ་ད། འོན་ཀྱང་ཤ་ཁོ་ན་ཚོ་ཨ་ནི། ངས་ང་རང་གི་ལོ་གསར་པ་ན་ཡིན་པ་ཡིན་ན་སོ་སོ་བརྙན་ཐུང་སྔོན་མ་ནས་བཟོ་དགོས་རེད་ནས་ལས་ཡར་རྒྱས་བཏང་ཡ་གི་འབད་བརྩོན་བྱས་མ། འོ་འདི་ཨ་ནི་ཁྱེད་རང་ཚོས་ཨ་ནི་མུ་མཐུད་ནས་གསན་གཟིགས་གནང་རོགས་ད་གནང་རོགས་གནང་། ཨ་ནི་འདི་ནང་བཞིན་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་བསྡུ་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་སྤྱང་གོ། བཱའི་བཱའི། ཕྱི་ནས་གཟིགས་པ་ཡིན་ན་ད་ཐམས་ཅད་རྒྱང་ནས་གཟིགས་ཞུ་བ། ངས་ད་ལྟ་ཉོ་རྒྱུ་གི་མེག་བུག་པོ་རོ་ལས་དེ། འདི་བྱས་ཏེ་ཁོ་པའི་རྫིག་པོ་ཞུ་ཞུ་འདུག་དེ་ནང་ལོགས་ལ་འཇལ་བྱས། འདི་སྙིང་རྗེ་མོ་ཞིག་འདུག་དེ། ལག་པ་སྐྱེ་ར་དེ་ཁ་ཅིག་འདུག་ད་ངས་འདི་ནས་བརྙན་ཐུང་བཟོས་ནས་ཡར་བླུག་ཡ་ཕ་ཡུལ་བཅུག་ན་ད་ལྟ་བླུག་མི་འདུག་འོང་དུ་བྱས་ནས་སྔོན་མ་ད་ལྟ་རྙིང་པ་འདིར་2020་ལོ་འདི་ལ་ཊཆ་སི་ཀིན་རེ་ཞིག་འདུག་ཊཆ་སི་ཀིན་ཡིན་ན་གང་ཞིག་མིང་ཊཆ་པེཌ་ཡིན་ན་ཊཆ་པེཌ་ཡིན་ན་གང་ཞིག་ད། འོ་འདི་མེད་པ་བཟོས་རེད་ཟེར། ཨ་ནི་ཁོང་ཚོ་ཀུ་ཤུ་རྟགས་ཅན་ག་རེ་ཉོ་མཁན་གྱི་ཡག་པོ་མི་འདུག་ལབ་ནས་མང་པོ་ཀམ་པི་ལེན་ལབ་ར་ཨིན་ཇི་ནང་མང་པོ་ལབ་རེད་ཟེར། ཨ་ནི་མེད་པ་བཟོས་རེད་ཟེར། ད་ལྟ་གསར་པ་འདི་ག་ཨ་ནི་འོ་འདྲ་ཤག་དེ། ཝའོ། འདི་དཔེ་ཆེན་པོ་འདུག་དེ་ཡར་མར་བྱས་ཏེ། ནང་ལོགས་ལ་ཡག་པོ་ཞིག་འདུག་ད་ལྟ་གློག་མི་འདུག་གློག་བསགས་ནས་ནི་ཀེམ་ར་བྱས་པར་ཆས་བྱས་རྫིག་པོ་ཞིག་འདུག་དེ། འདི་གློག་འབར་མི་འདུག་ཡ། སྔོན་མ་རྙིང་པ་དེར་གློག་འབར་ཡོད་པ། ཀུ་ཤུ་རྟགས་ཅན་དེ། ཚོང་རྟགས་དེ། ངས་འདི་ག་རེ་སྣང་བ་འགྲོ་སོང་ལབ་ཡིན་ན་དེ། ཝའོ། མེག་བུག་པོ་རོ་ལབ་ནས་བྲིས་འདུག་བ་དེ། དེ་སྙིང་རྗེ་མོ་ཞིག་འདུག་ཨ་ནི་དེ་ནས་འདི། དེ་ཚོ་སྙིང་རྗེ་མོ་ཞིག་མཐོང་སོང་ད། ཨ་ནི་ཡག་ཤོས་དེ་འདི་གྱོན་ཡས་འདུག་འདྲ་མི་འདྲ་པོཊ་ལབ་རེད་པ། པོཊ་ལབ་དེ་འདུག་ཨ། འོ་འདུག་སེ་བྱས། ཨ་ནི་གལ་སྲིད་ཁྱེད་རང་ཚོ་སློབ་ཕྲུག་གི་འདི་མེད་པ་ཡིན་ན་གོང་ཚད་འདིར་ཤག་ངས་ཉོས་ཀྱོག་འདི་འདིར་འདུག་ཨ། 23990་འདུག 990། འབུམ་གཉིས་དང་ཨ་ཙི་ངའི་ཁ་ལ། འབུམ་གཉིས་དང་ཁྲི་གསུམ་དང་9900་ཤག་འདི་ལ། ཨ་ནི་ནང་ལོགས་འདི་འདི་རེད། ག་རེ། 16་ཨིན་ཆི་ལབ་རེད་པ། ཆེ་ཆུང་དེ། ནང་ལོགས་འདི་ཚོར་ཇི་བི་500་བྱེད་རྒྱུ་དེ། འོ་འདིར་ཤག་དེ་ནས་ཅ་ལག་གཞན་པ་དེ་ངས་འདི་ཉོས་ཡིན་པ། འདི་སྙིང་རྗེ་མོ་ཞིག་མཐོང་སོང་ཁོ་ན་ཚོ། འདི་ག་རེ་ཟ། འདི་མིང་ག་རེ་ཟ། ཨེར་པོཌ། ཡར་མར་འགྲོ་དུས་ཙམ་པས་གཞས་ཉན་བྱས། ཨ་ནི་ཁོ་མེག་བུག་གི་ཅ་ཅོ་པགས་ཞིག་འདུག་ཨ་མ་དེ་ཁོ་ན་ཚོ། པོ་ཆི། ཨ་ནི་འདི་ངས་དེ་རིང་ཆོ་མེད་སྐྱོར་ཞིག་མཐོང་སོང་། དེ་རིང་ང་བརྗེ་པོ་རྒྱབ་གློག་འགྲོ་ཡིན་པ། འདི་གོང་ཆེ་ཞིག་འདུག་འདི་དགོས་ཡས་མི་འདུག་རྒྱ་གར་དེ་ཚོས་རྗེས་མ་ཁྱེད་རང་ཚོ་ཉོ་ག་ཐད་དུས་ཙམ་པས་ཁ་ལ་བལྟ་ཡ་མི་འདུག་ད་རྒྱ་གར་ཅིག་ཉོ་ཉོ་ཉོ་ལབ་དུས་ཚོང་པ་ར་ཚོང་པའི་ཁ་ལ་བལྟ་ཡ་མི་འདུག་ཟིག་འདུག་ཁོང་ཚོས་ག་རེ་དེ། 900 9900 ཁྲི་གཅིག་ཟེར་འདུག་སྒོར་མོ་10་མ་ཤི། ད་ང་འདི་བརྗེ་པོ་ལོག་ཡ་ཡིན། ག་རེ་ལེན་དགོས་འདུག་ད། འདི་བརྗེ་པོ་ལོག་ཡ་ཡིན་པ། ད་ག་རེ་ལེན་དགོས་འདུག་ད། འདི་ཆོ་མི་འདུག་དངོས་གནས་འོ་ར་པེ་ཤ་འཕྲོ་བརླག་རེད། འདི་ནས་འདི་ག་རེ་ཨེར་པོཌ་གི་ནང་ལོགས་གློག་ས་སི་འདི། འོ་འདི་རེད། གསེར་འདི་འདྲ་སྟེ།